ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཆར་ལ་དྭགས་ཁུལ་ལ་ཡ་ཆིབས་བསྒྱུར་གྱིས་རླབས་ཆེན་གྱི་མཛད་འཕྲིན་མང་དག་ཞིག་བསྐྱངས་དང་སྐྱོང་མུས་རེད། དེ་ནས་སོང་ཙང་དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཡུལ་སྐད་གསུང་སྒྱུར་བ་རྒན་བློ་བཟང་ཚེ་དབང་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྒན་བློ་བཟང་ཚེ་དབང་ལགས་ལྟ་བུ་ཆ་མཚོན་པ་ཡིན་ན། འདས་པའི་ལོ་10་ལྷག་ཙམ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཡུལ་སྐད་ཐོག་ལ་ཡ་གསུང་སྒྱུར་གནང་མྱོང་མཁན་ཞིག་མི་སྣ་ཞིག་ཆགས་ཀྱི་ཡོད་པ་རེད། རྒན་ལགས། ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་དེ་སྔོན་ཨ་ནི་ལ་དྭགས་ནང་པ་ཚོགས་པ་དང་ཨ་ནི་དགོན་པ་ཚོགས་པ་གཉིས་ཐུན་མོང་ནས་ཨ་ནི་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་མཆོག་ད་ལྟའི་ཆ་ལ་ཡ་ད་ཟླ་བ་གཅིག་མ་ཟིན་ཙམ་ལ་དྭགས་ལ་ཡ་ད་མཛད་འཕྲིན་མང་དག་ཞིག་བསྐྱངས་དང་སྐྱོང་མུས་རེད། དེ་ནས་སོང་ཙང་རྒན་ལགས། ཐོག་མ་དེ་ལ་དྭགས་ཁུལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་དང་མ་འདྲ་བའི་ད་ལོ་ད་དམིགས་བསལ་གྱི་ག་རེ་ཟེར་དགོས་རེད། མི་མང་པོ་ཞེ་པོ་ཅིག་དད་ལྡན་མང་པོ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་ཆོས་ཞུ་གར་ཕེབས་ཤག་ཨ་ནི་དེ་ནས་སོང་ཙང་མ་འདྲ་བ་ཅིག་ག་རེ་བྱུང་མེད་དེ་ཅིག་གསུང་རོགས་ཞུ་ད་གི་ལགས། ད་ལྟའི་གོང་ས་མཆོག་འདི་ཕེབས་ཡག་དེ་ལོ་ན་དེ་མི་བྱ་དེ་ལོ་ཁ་ཤས་ཤིག་ཕེབས་ཐུབ་ཡོད་མ་རེད་པ། དེ་འདྲ་སོང་ཙང་མི་ཚོའི་སེམས་ནང་ལ་དཔེ་ཡ་མཇལ་འདོད་དང་གསུང་ཉན་འདོད་དེ་དེ་ནས་འདོད་པ་འདྲ་པོ་དེ་དཔེ་ཤུགས་ཆེན་པོ་ཞེ་པོ་འདུག་བ། དེ་འདྲ་སོང་ཙང་མི་ཐག་རིང་པོ་རིང་པོ་ནས་དེ་ནས་ཉི་མ་ཁ་ཤས་ཡ་མོ་ཊ་ནང་ལ་ཡོང་བྱས་ཉི་མ་ཁ་ཤས་སྒུག་བྱས་དེ་འདྲའི་བསྡད་བྱས་དེ་ནས་སྐུ་མདུན་མཇལ་ཁ་ཞུ་ཡ་དང་དེ་ནས་གསུང་ཉན་ཡག་ལ་དེ་ནས་ཁོང་ཚོ་སྒུག་བྱས་བསྡད་ཡོད་རེད། དེ་སོང་ཙང་སྔ་མ་ལས་མི་མང་བ་ད་ལྟ་འདུག་དུས་འཁོར་དབང་ཆེན་ལས་མི་མང་བའི་བཟོ་འདྲ་ཅིག་མཐོང་གི་འདུག་དེ་ནས་མི་དེ་ཚོ་ཡ་ཆོས་ཞུ་དུས་འདུག་ཚུལ་དང་སྤྱོད་སྟངས་དེ་ཚོའང་དཔེ་ཞི་འཇམ་པོ་དང་དེ་ནས་དཔེ་ཏན་ཏན་ཏིག་ཏིག་བྱས་ནས་དེ་ནས་གསུངས་ཏེ་ཉན་ན་ཐབས་ཤེས་བྱེད་ཀྱི་འདུག་དེ་དཔེ་ཡག་པོ་བྱུང་ཤག་ལ། དེ་ནས་མ་འདྲ་བ་ཅིག་ལ་དྭགས་མི་མང་དེ་ཚོ་ལ་སྐུ་མདུན་ལ་ལྷག་པར་དུ་དད་པ་བརྟན་པོ་དང་དམ་ཚིག་བརྟན་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཚོ་དཔེ་ག་པར་ཁྲིད་ན་སྐུ་མདུན་ཁྱེད་རང་ཡིན་མ་གཏོགས་ང་ཚོ་འགྲོ་ས་འདྲ་པོ་དེ་ཡོད་མ་རེད་བསམ་བསམ་འདྲ་ཅིག་མི་གང་གའི་སེམས་ལ་དེ་ཡོད་རེད་ལ། སོང་པ་སང་ད་ལྟ་གཞན་དག་དང་མི་འདྲ་བ་ཅིག་དེ་ནས་ལ་དྭགས་མི་མང་དེ་ཚོ་ལ་ཡོད་རེད། དེ་ནང་པ་ཙམ་མ་རེད། དེ་ནས་ཕྱི་པ་ཡིན་ནའང་འདྲ། ཡང་ཁྲི་སི་ཊན་ཡིན་ནའང་འདྲ། མུས་ལིམ་ཡིན་ནའང་འདྲ། དེ་ཚོ་གང་གའི་ནང་ལ་ག་ཚོད་ང་ཚོ་མི་རིགས་དེ་གཅིག་པ་ཡིན་མཁན་ནི་མི་གང་གའི་ནང་ལ་དད་པ་བརྟན་པོ་ཞེ་པོ་ཅིག་ཡོད་རེད། རྒྱུན་ནས་གཞན་དང་མི་འདྲ་བ་ཅིག་ཡོད་རེད། དཔེ་རྒན་གོག་དེ་ཚོ་གཞན་དག་དེ་ཚོ་སྐུ་མདུན་ནས་མཇལ་ཡོང་དུས་ཙམ་ན་མིག་མཆི་མ་ཁྲུག་ཁྲུག་ཁྲུག་དེ་འདྲ་གཏོང་གི་འདུག་ཨ། དེ་ནས་སྐུ་མདུན་འདི་བཞུགས་དུས་ཙམ་ན་ཕ་གི་ཨི་སི་ལམ་ཡི་དེ་ནས་ག་རེ་ཟ་མོ་སི་ནང་ལ་ཕེབས་སོང་། ཨི་སི་ལམ་ལ་གཉིས་ཡོད་རེད་བ། ཤི་ཡ་དང་སུ་ནི་གཉིས་ཀྱི་ཕ་གི་དེ་ནང་ལ་ཕེབས་སོང་། དེ་ཚོའི་སྟེང་ན་ཁོང་ཚོ་དཔེ་གུས་བཀུར་ཆེན་པོ་ཞེ་པོ་ཅིག་ཞུ་གི་འདུག་དེ་ནས་སྐུ་མདུན་ནས་གསུང་དེ་ཚོ་ཞེ་པོ་ཅིག་ཉན་བྱས་ཁོ་རང་ཚོའི་སེམས་ལ་ཡང་དཔེ་ད་སྐུ་མདུན་ནས་ག་རེ་གསུངས་པ་དེ་ང་ཚོ་ལག་ལེན་ལ་བསྟར་ཡག་ཡིན་བསམ་པ་འདྲ་ཅིག་འདུག་ག་རེ་ཟེར་ན་སྐུ་མདུན་ནས་གཙོ་བོ་དེ་སྙིང་རྗེ་ཆེན་པོ་དང་དེའི་ཐོག་ལ་གསུང་གནང་གི་འདུག་ཨ། སོང་པ་སང་སྙིང་རྗེ་ཆེན་པོ་དེ་ང་ཚོ་ཆོས་ལུགས་གང་གའི་སྟོན་པ་གང་གའི་དེ་ནས་སྙིང་གི་དེ་ནས་ག་རེ་ཟ་བསམ་ཚུལ་ངོ་མ་དེ་དེ་རེད་ཡོད་རེད་གསུང་དུས་ཙམ་ན། དེ་ནས་སྐུ་མདུན་དེ་གསུང་གི་འདུག་དེ་ནས་ང་རང་མི་ཚེ་ནང་ལ་ལས་ཀ་དང་པོ་གཅིག་དེ་ནས་ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་ངས་དེ་ནས་ཕྱག་ལས་གནང་དང་གནང་བཞིན་པ་ཡིན། དེའི་གྲུབ་འབྲས་སང་ཡག་པོ་བྱུང་ཡོད་གསུང་གི་འདུག་དེ་འདྲའི་ཡ་གསུང་དུས་ཙམ་ན་ཁོ་ཚོའི་སེམས་ནང་ལ་ཞེ་པོ་ཅིག་འགྲོ་བྱས། མ་གཞི་དེ་མིན་ན་དད་པ་ཞེ་པོ་བརྟན་པོ་ཞེ་པོ་ཅིག་འདུག་ཨ། སོང་པ་ད་དེ་འདྲ་སོང་ཙང་སྤུ་གུ་ཆུང་ཆུང་མང་པོ་སླེབས་འདུག་ཨ་ལ། དེ་ནས་སློབ་གྲྭ་དེ་ནས་ཡུ་ནི་ཝར་སི་ཊི་དང་ཀོ་ལེཇ་དེ་ཚོ་ལ་ཌའུན་ལ་ཡོད་རེད་པ། དེ་ཚོ་གང་ག་སླེབས་འདུག་ཨ། ད་ཆེན་པོ་ཞེ་པོ་ཅིག་འདུག་ཉོ་ན་དཔེ་སྔ་མ་དང་མི་འདྲ་བ་རེད་རེད་བསམ་བསམ་ཅིག་འདུག་ལ། ཉན་ཚུལ་དང་སྤྱོད་སྟངས་དེ་ཚོ་དང་གུས་བཀུར་ཞུ་ཚུལ་དེ་ཚོ་ལ་འགྱུར་བ་ཞེ་པོ་སླེབས་སོང་། ལགས་སོ། ཚོད་དཔག་བྱས་པ་བཤད་པ་ཡིན་ན་རྒན་ལགས། ད་ལྟ་མི་མང་པོ་ཞིག་གིས་ཕལ་ཆེར་ད་རེས་གོང་ས་མཆོག་གི་གསུང་ཆོས་ཞུ་ག་ལ་ཡ་མི་100000་མ་ཟིན་ཙམ་དེ་འདྲས་ཕེབས་ཤག་ཟེར་གྱི་འདུག་རྒན་ལགས་དེ་རྒན་ལགས་ཀྱིས་དེ་འདྲ་འདྲ་ཅིག་གཟིགས་ཡོད་ན་ག་འདྲ་ཡིན་ན། ད་ང་ད་དེ་ཞེ་དྲག་མཐོང་གི་མི་འདུག་གཞན་དག་དེ་ཚོ་ལབ་ཡག་ལ་དེ་ལབ་གི་འདུག་དཔེ་ཕ་གི་གསུང་ཆོས་ར་བ་དང་ན་ལྟ་དུས་ཙམ་ན་མི་དཔེ་མང་པོ་རེད་ཤག་རྒྱུན། གསུང་ཆོས་ར་བ་དང་ན་ཕ་གི་ང་ཚོ་དེ་དུས་འཁོར་དབང་ཆེན་གནང་དུས་ཙམ་ན་མི་ག་ཚོད་འཛོམས་ཡོད། དེ་ལ་མང་བ་འདྲ་ཅིག་མཐོང་གི་འདུག་ད་ལྟའི་བར་དུ་འདས་པའི་ལོ་10་དེ་ནང་ལ་རྒན་ལགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཡུལ་སྐད་ཀྱི་ད་ལྟ་གསུང་སྒྱུར་བ་བྱས་ནས་ད་གདོང་ལེན་བྱེད་དགོས་ཡ་ཅིག་ག་རེ་འདྲ་ཅིག་གཟིགས་ན་རྒན་ལགས། ད་ག་རེ་ཟེར་དགོས་རེད། ཡང་སྐབས་རེ་ཚིག་མ་འདང་ལ་སོགས་པ་དེ་འདྲའི་དཀའ་ངལ་འཕྲད་སྲིད་པ་རེད་བ། དེ་ནས་སོང་ཙང་རྒན་ལགས་ཀྱིས་ཡང་སྒེར་གྱི་ངོས་ནས་མྱོང་ཚོར་བཤད་པ་ཡིན་ན་ག་འདྲ་འདྲ་ཅིག་ན་རྒན་ལགས། ད་དེ་ དང་པོ་ད་ཁག་པོ་དེ་འདུག་རེད་བ། ད་ངས་ཁྱེད་རང་ལ་དྲང་པོ་འདྲ་ཅིག་བཤད་པ་ན་རེད་བ། ད་ཡ་དེ་དུས་ཙ་ན་སྨོན་ལམ་གྱི་རྒྱབ་ཅིག་བསྡད་ན་མ་གཏོགས་ད་དཔེ་ཁག་པོ་རེད་འདུག་རེད་བ། ད་སྐུ་མདུན་ནས་གསུངས་དེ་ངས་ཧ་ཅིག་གོ་དགོས་རེད་བ། དེ་ཕར་མི་ཚོ་ལ་ཕར་སྤྲད་དགོས་རེད་བ། ད་དེ་ཁག་པོ་ཞེ་དྲག་རེད་ཤག་སྐུ་མདུན་ནས་དགོངས་ཡག་ག་རེ་ཡོད་ངས་ག་ཚད་གོ་གི་ཡོད། ངས་ད་ལ་དྭགས་ཀྱི་སྐད་ནང་ལ་ཁོང་ཚོ་མི་ཚོ་ལ་ག་ཚད་སླེབས་ཀྱི་ཡོད། དེ་གསུམ་དེ་ལ་འབྲེལ་བ་འབྲེལ་ཡག་དེ་དཔེ་ཁག་པོ་རེད་ཤག་རེད་བ། ད་སྐུ་མདུན་ནས་ག་རེ་གསུང་གི་ཡོད་ན་ཏན་ཏན་བྱས་ཉན་བྱས། དེ་ནས་རྡོག་རྡོག་འདྲ་པོ་ཅིག་སྒྲིལ་བྱས་ནས་ལ་དྭགས་ཀྱི་སྐད་ནང་ལ་ག་ཚད་ཉན་ནས་དེ་ནས་ལས་སླ་པོ་དང་སླ་པོ་ཚིག་བཀོལ་བྱས་མི་ཚོས་དེ་ལ་གོ་ཡག་ཐབས་ཤེས་འདྲ་བྱེད་ཀྱི་ཡོད། ད་གྲུབ་འབྲས་ག་འདྲས་འབྱུང་གི་ཡོད་མེད་དེ་ཁོང་ཚོ་ལ་དྲིས་ན་མ་གཏོགས་ངས་ཞེ་དྲག་ཧ་གོ་མ་རེད་བ། ལགས་སོ། ད་ཚིག་ལ་ད་ཞེ་དྲག་འདི་མི་འདུག་ཁག་པོ་མི་འདུག་རེད་བ། ད་སྐུ་མདུན་ནས་གསུང་དེ་ག་འདྲས་ཅིག་དགོས་ཀྱི་ཡོད། ག་རེ་གསུང་གི་ཡོད་དེ་གོ་ཡག་གི་ཐབས་ཤེས་དེ་མེད་ན་གཏིང་ནས་བྱེད་ཀྱི་ཡོད་རེད་བ། ལེ་ཀིན་ཁག་པོ་ཞེ་དྲག་འདུག་ཕ་ཡི་ཕ་ཡི་ག་རེ་ད་འཇིགས་སྣང་འདྲ་པོ་དེ་ག་རེ་ལབ་དགོས་ད་སྙིང་ཐུག་ཐུག་ཐུག་རྡུང་གི་འདུག་བ་ལ། དང་པོ་ད་སྐུ་མདུན་ནས་གསུང་དེ་ཧ་གོ་ཡག་གི་ཐབས་ཤེས་དེ་དང་པོ་གཙོ་བོ་བྱེད་ཀྱི་ཡོད་རེད་བ། དེའི་རྗེས་ལ་དེ་ནས་ཕར་དེ་ནས་མི་ཚོ་ལ་དྲ་རྒྱ་ལས་སླ་པོ་དགོས་ན་དེ་ནས་ཁོང་ཚོ་ལ་གོ་བརྡ་སྤྲོད་ཡག་ཐབས་ཤེས་བྱེད་ཀྱི་ཡོད། ད་དེ་ནང་ལ་བལྟས་ཀྱི་སྐུ་མདུན་ནས་གསུངས་པ་ལས་ཕྱི་ལོགས་ལ་མི་འགྲོ་ཡག་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་རེད་བ། དེ་ནས་སྐུ་མདུན་ནས་གསུང་ཡག་དེ་ག་ཚད་མ་ལུས་པ་བྱས་ཕར་སྤྲད་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་ནའང་སྐད་ཆ་མང་པོ་ཡང་ལས་འགྲོ་གི་འདུག་བ། གཙོ་བོ་གཙོ་བོ་དེ་ཚོ་ལེན་དུས་ཙ་ན་དེ་ཁག་པོ་ཞེ་དྲག་འདུག་དང་། རྒན་ལགས། གསུང་སྒྱུར་ད་ཐོག་མར་བྱེད་པའི་སྐབས་དང་ཡང་ད་ལྟའི་ཆ་ལ་ཡང་ཁྱད་པར་འདུག་པ་ཡིན་ན་ཧ་ཅང་གི་འགྱུར་བ་ཐེམ་བུ་ཐེབས་ཡོད་རྒྱུ་ལས་སླ་རུ་ཕྱིན་ཡོད་རྒྱུ་རེད་ཕལ་ཆེར། འཇིགས་སྣང་དེ་ཏོག་ཙམ་ཆུང་རུ་ཕྱིན་ཤག་རེད་བ་ལ། དེ་ནི་ག་རེ་ཟེར་ད་གསུང་ཡག་དེ་གཙོ་བོ་གཙོ་སྔ་མ་ལས་གོ་སླ་སླ་འདྲ་བ་ཅིག་གི་ཆགས་ཀྱི་འདུག་རེད་བ་ལ། དེ་མིན་ན་ད་གཅིག་པ་འདྲ་ཞིག་རེད་ཤག་ལ། སའེན་སི་གོ་བ་ཏོག་ཙམ་ཡོད་པ་ཅིག་རེད་བ་ལ། དེ་ནི་དཔེ་ཆའི་གོ་བ་ཏོག་ཙམ་ཡོད་པ་ཅིག་དེ་འདྲ་མེད་ན་ད་གསུང་སྒྱུར་བྱ་དཔེ་ཁག་པོ་རེད་ཤག་ག་རེ་ཟེར་ན་མཚམས་མཚམས་ལ་དཔེ་ཆའི་གཏིང་ཟབ་མོ་དེ་འདྲ་གསུང་གི་འདུག་བ། མཚམས་མཚམས་ལ་དེ་ནི་སའེན་སི་དང་ཡ་བསྡུར་བྱས་དེ་ནི་གསུང་གནང་གི་འདུག་བ། ད་སའེན་སིའི་གཞི་མ་འདྲ་པོ་དེ་ཏོག་ཙམ་གོ་བ་འདྲ་ཅིག་མེད་ན། དེ་ནས་གསུང་སྒྱུར་ཆ་ཚང་དེ་བསྒྱུར་ཐུབ་ཡག་ཁག་པོ་ཞེ་དྲག་རེད་འདུག་སོང་པ་སང་ཉིས་ཆ་ལ་ཡ་བསམ་བློ་བཏང་བྱས་མ་གཏོགས་དེ་གསུང་སྒྱུར་ཁག་པོ་རེད་ཤག་ཁ་སང་སྤྱི་ཟླ་7པའི་ཚེས་28ནས་བཟུང་ནས་ཉི་མ་གསུམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་རེད། ལྷག་པར་དུ་སྤྱོད་འཇུག་དང་ནི་ཉིན་མཐའ་མ་དེ་ལ་ཡ་བཀའ་དབང་སྩལ་གནང་མཛད་ཤག་དེའི་ཐོག་ལ་ཡ་ད་མི་མང་མང་པོ་ཞིག་དད་ལྡན་མི་མང་མང་པོ་ཞིག་ཕེབས་གནང་ཤག་ཁོ་ཚོ་གི་སེམས་ཚོར་དང་ནི་ཆོས་འབྲེལ་ག་འདྲ་ཞིག་བྱུང་ཡོད་མེད་རྒན་ལགས་ང་ཚོ་ལ་ངོ་སྤྲོད་གནང་རོགས་བྱེད་དང་། ཨོ་ལགས་སོ། དེ་ཡག་པོ་བྱུང་ཤག་ལ། ཉི་མ་དང་པོ་དེ་ལ་སྐུ་མདུན་ནས་ནང་ཆོས་ངོ་སྤྲོད་དེ་དཔེ་རྒྱས་པ་གནང་སོང་། དེའི་ཚེ་དེ་མི་དེ་ལ་དཔེ་སེམས་ཚོར་ཆེན་པོ་ཞེ་པོ་བྱུང་ཡོད་ས། སེམས་ལ་འགྱུར་བ་དཔེ་ཐེབས་ཡོད་ས་ནས་མི་དེ་དཔེ་ཞེ་དྲག་ཡག་པོ་གོ་ཡོད་ཚོད་འདུག་ལ། ག་རེ་ཟེར་ན་དཔེ་ལས་སླ་པོ་ཅིག་ཐོག་ན་དཔེ་ཆ་ཚང་ཅིག་གིས་གསུངས་སོང་ཨ། ཉི་མ་དང་པོ་དེ་ད་དཔེ་ཡག་པོ་བྱུང་སོང་། ད་ཉི་མ་གཉིས་པ་དེ་སྐུ་མདུན་ཉི་མ་དང་པོའི་རྗེས་དེ་ལ་སྤྱོད་འཇུག་གི་དེ་ནས་ལེའུ་དང་པོའི་དེ་ནས་ཞལ་ཁྲིད་ཅིག་གནང་ཟེར་དེ་ནས་མཚམས་འཇོག་གནང་སོང་རེད་བ། ད་ཉི་མ་གཉིས་པ་དེ་ལ་སྐུ་མདུན་ནས་ཁོ་རང་དེ་སྤྱོད་འཇུག་ལེའུ་གཉིས་པ་ནས་སྤྱོད་འཇུག་ལེའུ་10པ་བར་དུ་ཆ་ཚང་ཅིག་ཞལ་ཁྲིད་གནང་སོང་། མཚམས་མཚམས་ལ་ཏོག་ཙམ་ཏོག་ཙམ་མ་གཏོགས་དེ་ནས་གསུང་སྒྱུར་བྱེད་དགོས་བྱུང་མ་སོང་རེད་བ་ལ། ག་རེ་ཟེར་ན་མི་གང་ག་གང་གི་ལག་ལ་དེབ་དེ་ཡོད་རེད། དེབ་དེ་ཡོད་དུས་ཙམ་ལ་དེ་ནས་ཞལ་ཁྲིད་ཁོ་རང་རང་གཙོ་བོ་བྱས་གནང་སོང་། མི་དེ་ཚོ་ཡག་པོ་ཞེ་དྲག་བྱས་ནས་ཉན་གྱི་འདུག་ད་སྐུ་མདུན་ནས་གསུངས་པ་དེ་ཡི་བག་ཆགས་འདྲ་ཅིག་བཞག་བྱས་རྗེས་མ་ལྟ་ན་མཉམ་པོ་ལས་སླ་རུ་འགྲོ་གི་རེད་དྲན་བྱས་ཏན་ཏན་བྱས་ཁོ་ཚོ་ཉན་གྱི་འདུག་བ་ལ། དེ་དཔེ་ཡག་པོ་བྱུང་སོང་། ད་ཉི་མ་མཐའ་མ་དེ་ལ། དེ་ནས་སྐུ་མདུན་ནས་ཕ་གི་དེ་སྤྱན་རས་གཟིགས་ཀྱི་དབང་ཆེན་སྐོར་ལ་དེ་ནས་ཞེ་དྲག་རྒྱས་པོ་གནང་སོང་། དེ་དུས་སྐུ་མདུན་ཡིས་དེ་གསུངས་སོང་། གཙོ་བོ་འདྲ་པོ་དེ་དེ་ནས་འཕགས་པ་སྤྱན་རས་གཟིགས་དེ་དེ་ནས་ང་ཚོ་བོད་གངས་ཅན་ནས་ཡོད་ཐུན་མོང་མ་ཡིན་པའི་དེ་ནས་ཅི་ག་ཟེར་ལྷ་རེད། དེ་ནས་ང་ཚོ་ཡི་དེ་ནས་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་དང་ཉེ་འདབས་སུ་ཡོད་པའི་དེ་ནས་ལ་དྭགས་དང་དེ་ནས་ཧི་མ་ལ་ཡའི་ལྗོངས་སུ་མི་དེ་ཚོ། དེ་ནས་ང་ཚོ་སྐད་རིགས་གཅིག་པ་རེད། ཆོས་རིག་གཅིག་པ་རེད། སོང་པ་སང་ན་ར་གཅིག་པ་རེད་གསུངས་སོང་ལ། དེ་མིན་པ་སྐུ་མདུན་དེ་གསུངས་དེ་ནས་ད་ལྟ་འདི་ཕེབས་ཐུབ་མེད་ནའང་ཐག་རིང་ཀ་པ་མི་ཡ་བསྡད་ཡོད་ན། རྒྱ་ནག་ན་ཡིན་འགྲོ། ཇ་པན་ན་ཡིན་འགྲོ། ཡ་ད་ལ་དྭགས་ཀྱི་ཁུལ་ཁྱོན་ཀ་པ་ཡིན་ན་མི་དེ་ཚོ་སྐུ་མདུན་ནས་དེ་ག་རེ་ཟེར་དེ་ ཐུགས་རྗེ་ཆེན་པོའི་དབང་ཆེན་ནི་དཀྱིལ་འཁོར་ནང་ལ་བཞག་ཡོད། དེ་ཚོ་གང་ག་ལ་དེ་ནས་འདྲ་མཉམ་གྱི་དེ་ནས་དབང་དེ་ཐོབ་ཀྱི་ཡོད་གསུངས་སོང་ལ། དེ་ཡག་པོ་དཔེ་ཡག་པོ་བྱུང་སོང་། དེ་ནས་སྐུ་མདུན་གྱིས་དེ་གསུངས་སོང་། དེ་ནས་ལྷག་པར་དུ་དེ་ནས་འཕགས་པ་སྤྱན་རས་གཟིགས་དེ་དེ་ནས་སྙིང་རྗེ་ལྷ་རེད། ཡིན་ནའང་ང་ཚོ་དེ་ནས་བོད་ཁ་བ་ཅན་ནི་ལྗོངས་སི་མི་དེ་ཚོ་ལ་ལྷག་པར་དུ་འབྲེལ་བ་ཡོད་པའི་དེ་ནས་སྤྱན་རས་གཟིགས་ཆགས་ཡོད་རེད། ཁྱོད་རང་ཚོ་སྙིང་ནས་དད་མོས་བྱས་མ་ཎི་དེ་བགྲང་ཐུབ་ན། དེ་ནས་བདེན་པ་རང་དེ་ནས་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་གསུངས་བྱས་གསུངས་སོང་རེད་བ། དེ་ནང་བཞིན་ལ་དེ་ནས་ག་རེ་དེ་ཚོ་ཡག་པོ་གསུངས་སོང་། དེ་ནས་ཁ་དབང་ཞུ་དུས་ཙ་ན་དེ་ནས་དབང་ཞུ་ཡི་སྔོན་ལ་དེ་ག་རེ་ཟ། བུམ་དབང་དང་དེ་ཚོ་ཞུ་ཡི་སྔོན་ལ་དེ་ནས་སྟོང་སྦྱང་བྱེད་ཡག་དང་དེ་ནས་ལྷ་སྒོམ་ཡག་དང་དེ་ནས་དེ་ཚོ་དེ་རྒྱས་པ་ཞིབ་པོ་གསུངས་སོང་སྟེ། དེ་ངས་ཡང་ཐབས་ཤེས་དེ་བྱས་པ་སྐུ་མདུན་ག་རེ་གསུངས་པ་དེ་ཐབས་ཤེས་ཡག་པོ་བྱས་ན་མི་དེ་ཚོ་ལ་གོ་བརྡ་སྤྲད་ཅིང་སྟོང་སྦྱང་དེ་ག་འདྲས་སེ་བྱ། ཐ་མལ་གྱི་སྣང་བ་དེ་ག་འདྲས་སེ་བཀག་དགོས་ཀྱི་ཡོད། དེ་ལྷ་དེ་ག་འདྲས་སེ་ཤར་དགོས་ཀྱི་ཡོད། དེ་ནས་སྒོམ་པ་པོ་དང་སྒོམ་བྱེད་ལྷ་གཉིས་ཀ་རང་ངོས་ནས་གྲུབ་པའི་སྟོང་ཚུལ་ག་འདྲས་ཡིན། དེ་ནས་དེ་གཉིས་ལ་ཐབས་ཤེས་ཟུང་འབྲེལ་ལས་བལྟས་ན་དེ་ནས་སྤྱན་རས་གཟིགས་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་ག་འདྲས་སེ་ཐོབ་རྒྱུ་དེའི་སྐོར་ལ་རྒྱས་པ་ཞིབ་པོ་གནང་སོང་། དེ་ནས་ང་རང་གིས་ཡང་ཐབས་ཤེས་དེ་བྱས་པས་མི་དེ་ཚོ་ལ་དེ་ཧ་གོ་ན་ཡག་པོ་འདུག་ཅེས་གསུངས་པ་འདྲ་བ། དེ་ནས་ད་ལྟ་སོ་སོ་གཅིག་ལ་དེ་ལབ་ཀྱི་འདུག་མི་གཅིག་གིས་སྐུ་མདུན་གྱིས་དེ་གསུངས་སོང་ཨ། དེ་ཁྱོད་རང་ཚོ་ངས་ལག་པ་ཐམས་ཅད་ཡ་ངས་ཅི་ག་དེ་སངས་རྒྱས་ས་ཁྲིད་ཀྱི་ཡོད་ད་གསུངས་སོང་། དེ་ནས་ཨ་བི་རྒན་མོ་གཅིག་གིས་དེ་གསུང་གི་ཟེར། དེ་རིང་འཕགས་པ་སྤྱན་རས་གཟིགས་དངོས་སུ་དེ་ནས་ང་ལག་པ་ཐམས་ཅད་དེ་ནས་ཕར་ཁྲིད་ཀྱི་ཡོད་ཟེར། ད་ང་ཤི་ན་འགྱོད་པ་མེད་ཟེར། མོ་དེ་དེ་ལབ་ཀྱི་འདུག་ཟེར། དགོང་དག་དེ་ཁོ་ཤི་འདུག་སྙིང་རྗེ། ཁོ་རང་དཔེ་དད་པ་བརྟན་པོ་ཁྱེར་བྱས་པ་ཐག་བཅད་ཟེར། ད་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཁྲིད་ཀྱི་རེད་ད་ཅེས་ཁོ་རང་སེམས་ཐག་བཅད་བྱས། ཁོ་དེ་འདྲ་ཅིག་བྱུང་སོང་ལབ་ཀྱི་འདུག་མི་ཚོས་ལབ་ཀྱི་འདུག་ང་ཕོན་སླེབས་སོང་། དེ་ཡག་པོ་ཞིབ་པོ་བྱུང་སོང་ལ། དེ་དང་དེ་ནས་ག་རེ་ཟེར་དབང་དེ་ཚོ་ག་འདྲས་ཡིན་པ་དེ་ག་འདྲས་ཡིན་པ་དེ་ག་རེ་སྒྲུབ་ཀྱི་ཡོད་ད་གཟུགས་སྐུ་ག་འདྲས་སེ་སྒྲུབ་ཡོད་ཆོས་སྐུ་ག་འདྲས་སེ་སྒྲུབ་ཡོད་དེ་ཚོ་གསལ་པོ་ཞིབ་པོ་གནང་སོང་། ང་རང་གིས་ཡང་ཐབས་ཤེས་ཞེ་དྲག་བྱས་པ་དེ་མི་ཚོ་ལ་ཅིག་ཧ་གོ་ན་ཡག་པོ་ཡོང་ས་རེད་པས། གཞན་མ་དེ་ནས་སོ་སོའི་མ་ཎི་འདྲ་ཅིག་བགྲངས་ན་དེ་ནས་སྐུ་མདུན་ནས་གསུང་བཀའ་གནང་བཞིན་སེམས་ལ་བཞག་དེ་ནས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་དེ་ནས་ཟླ་བ་དཀར་པོའི་ཚུལ་ལ་སེམས་ཀྱི་སྟེང་ང་ཟླ་བ་དཀར་པོའི་རྣམ་པ་སྒོམ་ཡག་དང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ནས་རྡོ་རྗེ་རྩེ་ལྔ་པའི་ཚུལ་ལ་དེ་ཡ་ལངས་བྱས་ཡོད་པ་དེ་འདྲས་ཅིག་སྒོམ་བྱས་ཞོགས་ཀས་དེ་བྱེད་དགོས་ཡོད་ད། སྐུ་མདུན་ཁོང་རང་ཞོགས་ཀས་དེ་ནས་ཡ་བཞེངས་བྱས་ན་དང་པོ་དེ་གནང་གི་ཡོད། ཁྱོད་རང་དེ་ཚོ་དེ་བྱེད་ཤོག་ཨ་གསུང་གི་འདུག་ཨོ་དེ་ཚོ་དཔེ་ཡག་པོ་བྱུང་། ད་ལན་ད་རྒྱུན་ན་དཔེ་གཞན་དང་མི་འདྲ་བ་ཅིག་མི་དེ་ཚོ་ལ་ལྷག་པར་གྱི་དེ་ནས་ག་རེ་ལབ་དགོས་ད་ང་ཚོ་ཞེ་ས་བྱས་ན་བྱིན་རླབས་ཞེ་པོ་འཇུག་ཡོད་ས་རེད། མི་དེ་ཚོ་ལ་གོ་བ་ཡག་པོ་སླེབས་ཡོད་ས་རེད་དྲན་གྱི་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ནས་གསུང་བ་རེད། ལ་དྭགས་ལྟ་བུ་ཆ་མཚོན་པ་ན་ད་ཡང་ཆོས་ལུགས་མཐུན་འབྲེལ་ཐོག་ལ་ཡང་མིག་དཔེ་བསྟན་ས་ལྟ་བུ་ཅིག་ཆགས་བསྡད་ཡོད་རེད་གསུང་གི་འདུག་གོང་ས་མཆོག་ཡང་ཉེ་ལམ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ད་ཆོས་ལུགས་མཐུན་འབྲེལ་ཐོག་ལ་ཡང་དཔེར་ན་ཆ་བཞག་ན་ཁ་ཆེ་རེད། ཧིན་དུ་རེད། ད་ག་ནང་བཞིན་ནང་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་བྱས་ལ་སོགས་པ་དང་ཕ་གི་ལ་ཡང་ཁོ་ཚོ་ལྷ་ཁང་དེ་ཚོ་ལ་ཆིབས་བསྒྱུར་བསྐྱངས་གནང་མཛད་ལ་སོགས་པ་དང་དེ་འདྲ་མང་དག་ཞིག་བསྐྱངས་གནང་སོང་། ཨ་ནི་ད་རེས་ཨ་ནི་ཏོག་དབྱིབས་ནད་དུག་ཁྱབ་ནས་བཟུང་ད་འདས་པའི་ལོ་གསུམ་ལྷག་ཙམ་རྗེས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་བའི་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་ཕྱི་ལ་ཡང་ཁ་བྲལ་ནས་ཕྱི་ལ་ཐོག་མ་དེ་ཨ་ནི་ལ་དྭགས་ཁུལ་ལ་ཡང་ཆིབས་བསྒྱུར་བསྐྱངས་གནང་མཛད་པ་རེད། རྒན་ལགས་ཀྱིས་དེ་གནད་འགག་ག་འདྲ་འདྲ་ཅིག་གཟིགས་ཡིན་ན། ལ་དྭགས་དེ་དངོས་གནས་དྲང་གནས་སྤྱན་རས་གཟིགས་ཀྱིས་དེ་ནས་གདུལ་བྱ་ཡང་ངོས་འཛིན་གནང་བྱས་ཕེབས་པ་རེད་དྲན་གྱི་འདུག་རེད་བ། ད་ང་ཚོ་མི་རིགས་གཅིག་པ་རེད། ཁ་ཐིག་གཅིག་པ་རེད། དེ་ནས་ཆ་ཚང་གཅིག་པ་རེད་པ། ད་མི་གཅིག་པ་རེད་པ། ད་པོ་ལི་ཊི་ཀ་ལི་འདི་བཞག་སྟེ་དེ་གཅིག་པོ་དང་གཅིག་རྒྱ་གར་རེད། དེ་ཚོ་ལ་ས་ཆ་དེ་ཕ་པོ་ལི་ཊི་ཀ་ལི་དེ་ནས་ག་རེ་ཟ་སོ་སོ་འདྲ་ཅིག་ཕྱིན་པ་རེད་མ་གཏོགས་ཁ་ཐིག་དང་གང་ག་གཅིག་པ་རེད་བ། དེ་ཡིན་དུས་ཙ་ན་ད་བོད་ལ་ག་འདྲ་ཞིག་གནས་སྟངས་ཅིག་ཡོད་དེ་ནང་བཞིན་མིན་པ་ལ་ལ་དྭགས་ལ་རང་དབང་རང་བཙན་ཡོད་དུས་ཙ་ན་མི་དེ་ཚོ་ལ་ག་རེ་བྱས་ན་སོ་སོ་རང་དབང་ཡོད་ཙང་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡ་དེ་ནས་ནམ་བྱས་དེ་ནས་ལ་དྭགས་ལ་ཕེབས་པ་རེད་དྲན་གྱི་འདུག་གཅིག་བྱས་ལ། གཉིས་པ་དེ་ནང་པ་ཙམ་མིན་པ་ལ་ཕྱི་པ་དེ་ཚོ་ཁོ་རང་ལ་དྭགས་ཡིན་མཁན་ནི་ཕྱི་པ་དེ་ཚོ་ལ་སྐུ་མདུན་ལ་དངོས་གནས་དྲང་གནས་དད་པ་བརྟན་པོ་ཞེ་པོ་ཅིག་ཡོད་རེད། ད་ངས་དཔེ་ཅིག་ཞུས་ན། སྔ་མ་སྐུ་མདུན་ཕ་གི་ཏུར་ཏུག་ཟེར་ས་ལ་ཕེབས་པ་རེད་བ། ཏུར་ཏུག་ཟེར་ས་དེ་དང་པོ་དེ་ཕ་གི་པ་ཀི་སི་ཐན་ནང་ཡོད་རེད། དེ་རྗེས་ལ་དེ་ནས་72ནང་ལ་རྒྱ་གར་རི་ནང་ལོགས་ལ་ཡོང་བ་རེད་བ། དེ་ཡོང་དུས་ཙ་ནས་དེ་དུས་སྐུ་མདུན་ཕ་གི་ལ་ཕེབས་སོང་རེད་བ། ད་ང་ཚོ་ཉི་མ་དང་པོ་དེ་ཕ་གི་སླེབས་ཡོད་རེད། དེ་དུས་དེ་ལུང་པ་དེ་སྐྱ་ཤིག་ཤིག་འདྲ་ཅིག་མེད། སྡུག་པོ་འདྲ་ཅིག་འདུག་ར། སྐུ་མདུན་དངོས་གནས་རང་ཕ་གི་དེ་ཆུ་ཚོད་10པ་11ཅན་ལ་ཕེབས་སོང་། སྣུམ་ཆིག་ཆིག་རེད་སོང་། ལུང་པ་ཁོ་རང་མི་འདྲ་འདྲ་ཅིག་གྱུར་སོང་། དངོས་གནས་དྲང་གནས་ཁྱད་མཚར་ཞེ་པོ་འདུག་དེ་ནས་སྐུ་མདུན་ཡར་བརྐྱངས་བྱས་ཕ་གི་མ་གཞི་ཅིག་འདུག་མ་གཞི་ནང་ལ་ཕེབས་སོང་རེད་བ་ལ། མ་གཞི་ནང་ལ་ཕེབས་དུས་ཙ་ན་རྒད་པོ་རྒན་མོ་དེ་ཚོ་པོ་པང་བསྒྲིགས་བྱས་སྐུ་མདུན་ལ་མཇལ་ཁ་ཞུ་ག་བསྡད་འདུག་ད་སྐུ་མདུན་མཇལ་དུས་ཙ་ན་དེ་ཚོ་ངུ་གི་འདུག་དཔེ་ས་ས་རང་ཤུགས་ཀྱི་མཆི་མ་ཅིག་བཏང་བྱས་མིག་ཆུ་རང་དབང་མེད་པ་ཤོར་གི་འདུག་ཞེ་པོ་ཅིག་ངུ་གི་འདུག་རྒྱུན་ནས། དེ་ནད་པ་ཅིག་ཁྱེར་ཤག་པས་ཁོ་སྙིང་རྗེ་དཔེ་ཞེ་དྲག་ངུ་གི་འདུག་དེ་ནས་སྐུ་མདུན་གྱིས་དེ་གསུངས་སོང་། ཕ་གི་ང་ཚོ་དེ་ཡི་ཕྱི་སྐྱོད་པ་ག་རེ་ཟེར། སྨན་ཅིག་དྲངས་སོང་། སྐུ་མདུན་གྱིས་དེ་ཡོད་ད་གསུང་གི་འདུག་དེ་ཟ་ཡ་ཚོའི་བ་ག་རེ་ལགས་དེ། རིན་ཆེན་རིལ་བུ། རིན་ཆེན་རིལ་བུ་ཡོད་པས་གསུང་གི་འདུག་རིན་ཆེན་རིལ་བུ་ཡོད་ཚེ་དེ་ནས་ཞབས་ཕྱི་དེ་ཚོ་ཁོ་ལ་རིན་ཆེན་རིལ་བུ་ཅིག་ཁ་ཤས་ཅིག་དྲངས་གནང་སོང་། དེ་ནས་ཕ་གི་ཡར་ཕེབས་དུས་ཙ་ན་མི་དེ་ཚོ་ཞེ་པོ་ཅིག་འདུག་ད་དེ་ནས་ཁོ་རང་ཚོས་སྐུ་མདུན་ཕ་གི་བཞུགས་ཚར་ན་དེ་ནས་ཁོ་ཚོ་ཡར་གསུང་བཤད་ཅིག་ནང་ལ་ཁོ་ཚོ་དེ་ཚོ་ང་ཚོའི་མི་རིགས་དེ་བོད་རིགས་ཡིན་ཟེར་རེད་བ། ང་དེ་ག་དང་བོད་སྐད་ཡིན་ཟེར་ཁོ་ཚོ་དེ་ལབ་གི་འདུག་ངོས་ལེན་བྱེད་ཀྱི་འདུག་བ། ཐུར་ཐུག་པ་དེ་ཚོ། དེ་བྱེད་དུས་ཙ་ན་སྐུ་མདུན་གྱིས་དེ་དུས་དེ་གསུངས་སོང་། དེ་ནས་ཁྱོད་རང་ཚོའི་མིང་དེ་ལ་དེ་འདྲས་བཞག་ན་ཡག་པོ་འདུག་ཟེར་ར། ཚེ་རིང་མ་ལིག་ཟེར་ར་བཟོ་འདྲ་པོ་དེ། དེ་ནས་ཕྱེད་ཀ་ཅིག་ང་ཚོའི་སྐད་དེ་བཞག་ཕྱེད་ཀ་ཅིག་ཁྱོད་རང་ཚོའི་དེ་ཨར་བིའི་སྐད་དེ་གཉིས་ཀ་འཛོམས་བྱས་བཞག་ན་ཡག་པོ་འདུག་ཨ་གསུངས་སོང་། དེ་ཅང་ཁོ་ནང་པའི་ཆོས་དང་འབྲེལ་བའི་སྐད་ཆ་ཅིག་མ་རེད། ང་ཚོ་རང་གི་སྐད་རེད། ང་ཚོ་རང་གི་ཡི་གེ་རེད་གསུངས་སོང་། ཕ་གི་སྐུ་མདུན་ནས་དེ་གསུངས་སོང་། སྐར་རྡོ་ལ་མི་གཅིག་འདུག་ཟེར། སངས་རྒྱས་ཚེ་རིང་ལབ་པ་ཡང་མུ་སུལ་མན་གཅིག་འདུག་གསུངས་སོང་། དེ་ཐུག་སོང་གསུང་གི། ད་ཁྱོད་རང་སྐུ་མདུན་ནས་གསུང་བཤད་གནང་དུས་ཙ་ན་དེ་གསུངས་སོང་། དེ་ནས་ཁྱོད་རང་ཚོས་བོད་རིགས་ཡིན་པ་ངོས་འཛིན་བྱས། བོད་སྐད་དེ་ཁྱོད་ཚོས་རང་སྐད་ཡིན་པ་ངོས་འཛིན་བྱས་ན། ཁྱོད་རང་ཚོ་ཕྲུ་གུ་10སྤྲད་ཤོག་ངས་ཕ་གི་ལས་བུ་གསོ་ཁང་ལ་དེ་ནས་ངས་འཛུགས་དགོས་གསུངས་སོང་། དེའི་རྗེས་ལ་ཁོང་ཚོ་ཕྲུ་གུ་མང་པོ་དེར་སླེབས་སོང་ལ་རེད་བ་ལ། ད་དེ་ཚོ་ད་ནི་དེའི་ཁྱད་དེ་ཁོང་ཚོ་ལ་ཞེ་པོ་ཅིག་སླེབས་ཡོད་ས་རེད། ད་དེ་ཞུ་ཆོག་གི་ཡོད་ན་མེད་ན་ད་ངས་ཞེ་དྲག་ཧ་མི་གོ་རེད་བ་ལ། དཔེར་ན་ཁྱེར་བལྟས་ན་ལ་དྭགས་ཀྱི་སྐད་དེ་ལ་ཀར་གིལ་ལ་དེ་ཚོ་ཡི་གེ་དེ་བོད་སྐད་ནང་ལ་མ་བྲིས། ཨར་བི་ཚིག་ནང་ལ་བྲིས་ཡོད་རེད། ཧྥར་སི་ཡི་གེ་དེ། ཡིག་འབྲུ་དེ་སི་ཀི་རིབ་དེ། ད་སློབ་གྲྭ་དེ་ཚོའི་ནང་ལ་ང་ཚོའི་བོད་ཡིག་གི་ཚོ་དེ་ལ་ཁོང་ཚོས་དེ་ཨར་བི་བསླབ་ཀྱི་ཡོད་རེད། ད་ལྟ་ཏུར་ཏུ་གི་དེ་ང་ཚོའི་ཀོན་སི་ལར་ཅིག་ཡོད་རེད་ལ། གཞུང་གི། ཁོས་དེ་ལབ་ཀྱི་འདུག་ངས་ཨར་བི་བསླབ་ཀྱི་མིན་ཟེར། ང་ཚོ་བོད་ཡིག་བསླབ་ཀྱི་ཡིན་ཟེར་ཏེ་ཁོང་ཚོ་དེ་ཁྱད་ཞེ་པོ་ཅིག་སླེབས་འདུག་བ། སོང་ཙང་སྐུ་མདུན་ནི་ཐུགས་བརྩེ་དེ་ཁོང་ཚོ་ལ་ཞེ་པོ་ཅིག་འདུག་བ། དེ་ག་རེ་ཟེར། ཏུར་ཏུག་པ་དེ་ཚོ་ལ། དེ་སོང་ཙང་སྐུ་མདུན་ནི་བྱིན་རླབས་པའི་དེའི་ཐོག་ཏུ་ཁོང་ཚོ་ལ་ཞེ་པོ་ཅིག་རེད། སོང་ཙང་ལ་དྭགས་ཀྱི་ག་རེ་ཟེར་མི་རིགས། ང་ཚོ་མི་རིགས་གཅིག་པ་ཡིན་པ་དེ་ཚོ་མུ་སི་ལིམ་ནི་ཡོད་རེད་བ། དེ་ཚོ་སྐུ་མདུན་ལ་ནང་པ་ནང་བཞིན་དད་པ་ཞེ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ད་ཁ་སང་ང་མུ་སུལ་མན་ཅིག་ཐུག་སོང་། ཁོས་སྐུ་མདུན་འདི་ནས་གསུང་བཤད་གནང་དུས་ཙ་ན་ཆ་ཚང་ཁོས་ཊི་བི་ནང་ལ་བལྟས་པ་ཡིན་ཟེར་གྱི་འདུག་ཁོས་ལེབ་ཊོབ་ཅིག་བཙུགས་བྱས་ཁོས་ཆ་ཚང་ཉན་པ་སེམས་ལ་ཕན་པོ་ཞེ་པོ་བྱུང་སོང་ཟེར། ཁོ་རང་ཌོག་ཊར་ཅིག་རེད་ལ། ཁོས་ལབ་ཀྱི་འདུག་དེ་སྐུ་མདུན་འདི་ཡི་ཕེབས་བྱས་དངོས་གནས་བྱས་ད་མ་ལྷབ་ཆེན་པོ་ཞེ་པོ་བྱུང་སོང་ལ། ལགས་སོ་རྒན་ལགས། ནི་ཡང་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལ་བལྟས་པ་ཡིན་ན། སྤྱི་ཟླ་8པའི་ཚེས་1ནས་10བར་ཡར་ལ་དྭགས་ལེང་ཤེད་དགོན་པ་ལ་ཡར་ཆིབས་བསྒྱུར་བསྐྱངས་གནང་མཛད་དེ་ཆོས་འབྲེལ་བསྐྱངས་ཡིན་ས་རེད། རྒན་ལགས་དེའི་ཐོག་ལ་ཡར་རྒྱས་པ་ཞིག་གསུང་རོགས་ཞུ་དང་། རྒན་ལགས་ཀྱིས་གང་མཁྱེན་པ་བྱེད། ད་ལྟའི་ནམ་རྒྱུན་ན་ཕ་གི་ཡར་དེ་སྐུ་མདུན་ཡར་མཆོད་ཆེན་མོ་བྱས་ལ་དྭགས་ལ་འགོ་འཛུགས་ཅིག་གནང་སོང་། ད་ལྟའི་ད་ལྟ་དེ་ཀོ་བིད་དི་རིང་དེ་ལ་ནད་ཡམས་རིང་དེ་ལ་དེ་ཚོགས་ཐུབ་ཡོད་མ་རེད་ལ། ད་ལིང་ཤེད་ལ་ད་ལོ་ཚུགས་ཡ་ར་ཉི་མ་10ཡི་རིང་ལ་དེ་ནས་ཕ་གི་དགོན་པ་གང་ག་ན་ཕྲུ་གུ་གྲྭ་ཆུང་ཕལ་ཆེར་ལྔ་ལྔ་འདྲ་ཅིག་ཁྱེར་གྱི་མེད་འགྲོ་ལ། དགོན་པ་ཆེན་པོ་13ཡོད་རེད། 13ན་དེ་ས་དགེ་བཀའ་རྙིང་གི་དེ་ནས་སློབ་ཕྲུག་ཚོ་ཕར་ཁྱེར། དེ་ཚོ་བཞུགས་ས་དང་དེ་ཚོ་གང་གའི་གྲ་སྒྲིག་གནང་། དེ་ཚོ་ལ་དེ་ནས་ཉི་མ་10ཡི་སློབ་སྦྱོང་ཅིག་གནང་རྒྱུ་ཡོད་རེད། དེ་སློབ་སྦྱོང་དེ་དེ་ཡི་གནང་རྒྱུ་ཡོད་རེད། ག་རེ་ཟེར་རིགས་ལམ་གྱི་སློབ་སྦྱོང་དེ་གནང་རྒྱུ་ཡོད་རེད། བསྡུས་གྲྭ་བློ་རིག་རྟགས་རིགས་དང་དེ་ཚོ་གནང་རྒྱུ་ཡོད་རེད། དེ་མིན་པ་དེ་ནས་ཡང་མཁས་པ་ཁ་ཤས་བཞུགས་བྱས་དེ་ནང་ལ་སའེན་སི་ཡིན་འགྲོ་ཡ་ག་རེ་ཟེར་བ་རེད། ཆོས་ལུགས་དང་སའེན་སི་ཡིན་འགྲོ། ང་ཚོའི་ཀལ་ཅར་ཡིན་འགྲོ། ང་ཚོའི་ཤེས་རིག་ཡིན་འགྲོ། ནང་ཆོས་ཡིན་འགྲོ། དེ་ཚོའི་སྐོར་ལ་དེ་ནས་བགྲོ་གླེང་ཡ་སེ་མི་ནར་ཉི་མ་གསུམ་ཙམ་ཅིག་བྱེད་རྒྱུ་ཡོད་རེད། དེ་ཡག་པོ་ཞེ་པོ་ཡོད་རེད། ད་ཁོང་ཚོས་དང་པོ་རེ་བ་དེ་སྐྱེས་ཀྱང་དེ་སྐུ་མདུན་ཕ་གི་ཨི་ནོ་གུ་རེ་ཤན་ལ་ཕེབས་ཐུབ་ན་བསམ་བྱས་ཁོང་ཚོ་ཞེ་དྲག་དེ་བྱས་སོང་བ། དེ་མ་བྱུང་བ་བྱས་ད་ ཀོན་ཀླུ་ཌིང་སེ་ཤན་དེ་ལ་སྐུ་མདུན་འདི་ཕེབས་ཀྱི་འདུག་བ། དེ་སོང་ཙང་ཏ་རིག་10ཉིན་མོ་དེ་ཁོང་ཚོ་དེ་མཇུག་བསྡོམས་དེ་ཡིན་ས་རེད། དེ་ལ་སྐུ་མདུན་ཕེབས་ཀྱི་ཡོད་ས་རེད། རེད་བ་ལ། དེ་བྱེད་དུས་ས་ན་མི་མང་པོ་ཞེ་པོ་ཅིག་ཏན་ཏན་ན་འགྲོ་གི་འདུག་པས། མི་མང་པོ་ཞེ་པོ་ཅིག་ཕ་གི་ལུང་པ་དེ་ལ་འཛོམས་ས་འཛོམས་ཡ་དེ་དཔེ་ཉེན་ཁ་ཆེན་པོ་ཞེ་པོ་འདུག་བ་ལ། གྲ་སྒྲིག་ད་ཡག་པོ་ཞེ་པོ་ཞེ་པོ་གནང་ཡོད་ས་རེད། དེ་ནས་སྐུ་མདུན་ནས་ཕ་གི་གསུང་ཆོས་གནང་ཡག་དེ་བློ་སྦྱོང་ཚིག་བརྒྱད་མ་དེ་ནས་བཀའ་སློབ་གནང་གི་རེད་ལབ་ཀྱི་འདུག་ལ། དེ་ཀོན་ཀླུ་ཌིང་སེ་ཤན་དེ་ཕེབས་ཀྱི་ཡོད་ས་རེད། ཉི་མ་གཅིག་ཕ་གི་གདན་ཆགས་བྱས། དེ་ནས་ཏ་རིག་11ཉིན་མོ་དེ་ཟངས་དཀར་ལ་ཕེབས་ཡག་རེད། དེ་འདྲའི་ཁྱབ་བསྒྲགས་འདྲ་པོ་ཅིག་བྱེད་ཀྱི་འདུག་ལ། ལགས་སོ། རྒན་ལགས་གོང་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་གནང་ཡ་རེད་ཟེར་གྱི་འདུག་རྒན་ལགས། དེ་ནི་ལ་དྭགས་ལ་རྩ་བའི་ཆ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆོས་ཞུ་མཁན་ད་མི་མང་པོ་ཞིག་ཕེབས་ཤག་དེ་ནས་སོང་ཙང་རྒན་ལགས་ད་ཏོག་དབྱིབས་ནད་དུག་གི་གནས་སྟངས་དེ་ག་འདྲ་རུ་བྱས་ན་ལ་དྭགས་ཁུལ་ལ་ཡ་ད་ལྟའི་ཆ་ལ་ཡང་ཆོས་འབྲེལ་སྐབས་ལ་ཡ་ནད་དུག་སྔོན་འགོག་ཚོད་འཛིན་གྱི་ཡོད་པའི་ཐོག་ནས་ག་འདྲ་གནང་གི་ཡོད་ན་ག་འདྲ་རུ་བྱས་ན་རྒན་ལགས། ད་དེ་ལ་བལྟས་འདུག་ལ། ནང་ལོགས་ལ་ཕ་གི་སྡིངས་ཆ་ཡོད་རེད། སྡིངས་ཆ་ལེགས་མ་རེད། སི་ཊེཇ་སྒང་ལ་འགྲོ་དུས་ཙ་ན་དེ་ཚོ་ལ་ཕ་གི་ཊེ་སི་ཊི་དེ་བྱས་ན་མ་གཏོགས་སྤྲད་ཀྱི་མི་འདུག་རེད་བ་ལ། མི་མང་ལ་འདི་ག་རེ་ཟེར་འདི་ཁ་རས་གོན་ཡག་དེ་དཔེ་དེ་ནས་ཀམ་པལ་ས་རི་བཟོ་འདུག་བ། དེ་མེད་པར་འགྲོ་ཆོག་གི་མི་འདུག་རེད་བ། ད་མ་གཞི་འདི་ཕ་གི་ལབ་ཡ་ལ་བལྟས་དེ་འདུག་ག་ཟེར། ཀོ་བིད་དེ་དེ་ནས་ནད་པ་ཁ་ཤས་ཕ་གི་ཧོ་སི་པི་ཊལ་ལ་ཡོད་རེད་ལབ་ཀྱི་འདུག་མང་ཆེ་བ་དེ་ཕྱི་ལོགས་ཀྱི་མི་རེད་ཟེར། ལ་དྭགས་ཀྱི་ཞེ་དྲག་མི་འདུག་ལབ་ཀྱི་འདུག་དེ་ནང་སོང་པ་སང་ལ་དྭགས་དེ་ཚོ་ཁ་རས་ཁ་རས་རྒྱབ་འདུག་ཕྲུ་གུ་ཆུང་ཆུང་ཡིན་ན་ཁ་རས་རྒྱབ་བྱས་ཡོང་གི་འདུག་མི་ཆེན་པོ་ཡོང་ན་ཁ་རས་རྒྱབ་བྱས་ཁྱབ་བསྒྲགས་ནང་ལའང་དེ་བྱེད་ཀྱི་འདུག་ཕ་གི་ཀ་ན་འགྲོ་དུས་ཙ་ན་རེད་བ་ལ། ཨོ་ཕ་གི་ད་གེ་ཊི་ནང་ནང་ལོགས་ལ་ཡ་འཛུལ་དུས་ཙ་ན་ཏན་ཏན་བྱས་ཕ་གི་ཁ་རས་ཡོད་ན་མ་གཏོགས་བེད་སྤྱོད་གཏོང་གི་ཡོད་ས་མ་རེད། དེ་ཡག་པོ་བྱེད་ཀྱི་འདུག་གྲ་སྒྲིག་དཔེ་ཆེན་པོ་ཞེ་པོ་འདུག་ལ། ལགས་སོ་རྒན་ལགས། ཡིན་ན་ཡང་ད་སྤྱི་ཟླ་8པའི་ཚེས་11ནས་14བར་ལ་ཡ་ད་ལྟ་ཟངས་དཀར་ཁུལ་ལ་ཡ་ཡང་གོང་ས་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་རེད་ཤག་དེ་སྐབས་ལ་དམིགས་བསལ་ཆོས་འབྲེལ་ག་རེ་རུ་མཛད་ཡིན་ན་རྒན་ལགས་ཀྱིས་གསུང་རོགས་བྱེད་དང་། ཕ་གི་གྲ་སྒྲིག་དཔེ་ཡག་པོ་བཟོ་བྱས་ཡོད་ལབ་ཀྱི་འདུག་ཁོང་ཚོ། དེ་ནས་ཟངས་དཀར་དེ་ཚོ་དཔེ་ཞེ་པོ་ཅིག་གི་སྐུ་མདུན་མཇལ་བྱས་ཕར་ཕེབས་རོགས་བྱས་ཞུ་གི་ཡོད་ས་རེད་བ། སྔོན་མ་ང་ཕ་གི་གསུང་སྒྱུར་ལ་ཅིག་ཕྱིན་པ་ནས་དེ་དུས་སྐུ་མདུན་ནས་དེ་གསུང་གི་འདུག་དེ་དུས་ཕྱི་ཟླ་8པ་རེད། 8པ་ཡིན་དུས་ཙང་ནས་རི་གང་ག་ལ་ཁ་བ་ཞུ་ཅིག་ཁ་བ་བསྡད་མི་འདུག་རེད་བ། སྐུ་མདུན་དེ་གསུང་རི་དེ་ཚོ་ད་ལྟ་མཐོང་ཡ་རི་དེ་ཚོ་ལ་ཁ་བ་ཡོད་དུས་ཙང་ནས་ཁྱོད་རང་ངོས་ནས་སྐད་ཅིག་བཏང་དང་དེ་ནས་སྐུ་མདུན་ཕེབས་ཀྱི་ཡིན་གསུང་གི་འདུག་དེ་ཕ་གི་གཟིགས་ཀྱིན་འདུག་གི་ས་རེད། དེ་མར་དོ་ཟངས་དཀར་དེ་ལུང་པ་སི་ནེ་རི་དཔེ་ཡག་པོ་ཞེ་པོ་འདུག་དེ་སྐུ་མདུན་གཅིག་གཉིས་པ་དེ་ཟངས་དཀར་དེ་ལ་དྭགས་དང་གླེ་ཕྱོགས་དང་ཟངས་དཀར་ཕྱོགས་ཚོ་ན་ནང་ཆོས་དེ་དང་པོ་དེ་ཟངས་དཀར་ལ་དར་ཡོད་ས་རེད་དྲན་གྱི་འདུག་ག་རེ་བྱས་ན་དེ་འདྲའི་ལོ་རྒྱུས་ཞེ་དྲག་བཤད་རྒྱུ་ཡོད་རེད། ག་རེ་ཟེར། ང་ཚོ་འདི་ཡོད་རེད། ལོ་ཙཱ་བ་ག་རེ་ཟེར། མ་རེད། ལོ་ཙཱ་བ་ཆེ་མར་པ་ལོ་ཙཱ་བ། མར་པ་ལོ་ཙཱ་བ་བོད་ནས་ཕེབས། ནཱ་རོ་པ་མཇལ་ཁ་ཕེབས་དུས་ཙ་ན་ནཱ་རོ་པ་དེ་སི་རི་ན་གར་ལ་བཞུགས་ཀྱི་ཡོད་རེད་ཟེར་རེད་བ། དེ་ནས་ཟངས་དཀར་བརྒྱུད་བྱས་དེ་ནས་ལམ་གཅིག་གི་ལམ་ཤོར་ཀཊ་ཅིག་ཡོད་ས་རེད་བ། མར་པ་ལོ་ཙཱ་དེ་ན་ཕེབས་ཀྱི་ཡོད་ས་རེད་གཅིག་བྱས། གཉིས་པ་ཁྱེད་དེ་ན་ཟངས་དཀར་ཁོ་རང་ན་ཡང་ལོ་ཙཱ་བ་ཅིག་བྱུང་འདུག་བ་ལ། འཕགས་པ་ཤེས་རབ་ཟེར་ཡ་ཅིག་དེ་ཚོ་གང་ག་དེ་དུས་ད་ན་ནང་ཆོས་དེ་དང་པོ་དེ་ཟངས་དཀར་ལ་དར་ཡོད་ས་རེད། གླེ་ཕྱོགས་ལ་གཞན་ལ་སླེབས་པ་མེད་འགྲོ་ཨ་ཅེ་གཅིག་འདུག་གཉིས་པ་དེ་ལ་མཆོད་རྟེན་གཅིག་འདུག་རེད་བ་ལ། ཀ་ནིཤ་ཀ་མཆོད་རྟེན་ལབ་ཀྱི་འདུག་སྟེ། ང་ཚོ་དེ་ཨ་ཤོ་ཀ་དང་ཀ་ནིཤ་ཀ་ཟེར་རེད། ང་ཚོ་ནང་པའི་རྒྱ་གར་ལ་རྒྱལ་པོ་གཉིས་བྱུང་བ་རེད་བ། འོ་དེ་ཀ་ནིཤ་ཀའི་དུས་ལ་ཡ་བཞེངས་པ་རེད་ཟེར། མཆོད་རྟེན་གཅིག་ཡང་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་དེ་ནས་མར་པ་ལོ་ཙཱའི་ག་རེ་ཟེར། བཞེངས་བཞག་པའི་མེད་འགྲོ་དགོན་པ་ཅིག་འདུག་དེ་ལ་མར་པ་གླིང་ལབ་ཀྱི་འདུག་དེ་ག་རེ་ཟེར་དེ། སྟོང་སྡེ་དགོན་པ་དེ་མིང་ངོ་མ་དེ་མར་པ་གླིང་རེད་དེ། མར་པ་ལོ་ཙཱ་དེ་བཞུགས་བྱས། བྲག་ཕུག་འདྲ་ཅིག་ཡོད་པ་ཡིན་ན་ཡ་ཆོས་སྡེ་ཟ་ཅིག་བཙུགས་པ་ཡིན་ན་དེ་ཞེ་དྲག་ཧ་གོ་མ་སོང་། སོང་ཙང་གནས་ཁོ་རང་དེ་ནང་གནས་དེ་རྩ་ཆེ་འདྲ་ཅིག་མེད་འགྲོ་ཨ་བསམ་གྱི་འདུག་རེད་བ། དེ་ནས་ཟངས་དཀར་ཁོ་རང་ནང་དེ་ནས་ང་ཚོ་ལམ་རིམ་བླ་མ་བརྒྱུད་པའི་བླ་མ་མང་པོ་བྱུང་ཡོད་རེད་ལབ་ཀྱི་འདུག་རེད་བ། སྒྲུབ་ཁང་པ་དགེ་སློབ་རྒྱ་མཚོ་ཟེར་ཡ་དེ་དེ་ནས་ཟངས་དཀར་རེད་ཟེར་དེ་འདྲའི་ལོ་ཡིན། གླེ་ཕྱོགས་ན་དེ་འདྲའི་བྱུང་ཡོད་ས་མ་རེད། སོང་པ་དེ་འདྲའི་ཐུགས་སྣང་གནང་ཅིག་མེད་འགྲོ། ངས་ཞེ་དྲག་ཧ་གོ་མ་སོང་རེད་བ། ལགས་སོ་རྒན་ལགས། ནི་དུས་ཚོད་རྐྱེན་པས་དེ་རིང་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཡུལ་སྐད་གསུང་སྒྱུར་བ་རྒན་བློ་བཟང་ཚེ་དབང་ལགས་ནས་ང་ཚོ་ལ་དམིགས་བསལ་གྱི་དུས་ཚོད་གནང་བྱས། ཨ་ནི་ལ་དྭགས་ཁུལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་ལ་ཡ་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།